གསན་མཁན་དང་གཟིགས་མཁན་ཚང་མ་ལོག་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ངས་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ཡ་རྒྱབ་སྐྱོར་ཞུ་མཁན་ཚང་མའི་ཚབ་ཞུས་བྱས། ཨ་ནི་ཁ་སང་སྔོན་འགྲོའི་འོས་བསྡུའི་ལས་རིམ་འགོ་ཚུགས་པ་ནས་མཇུག་མ་སྒྲིལ་བར་གྱི་ཁྱོན་ཡོངས་ཀྱི་གནས་སྟངས་ལ་ཡ་ཕྱོགས་བསྡོམས་དང་འབྲེལ། ཨ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུའི་ཡོངས་ཁྱབ་ང་ཚོའི་གསལ་བསྒྲགས་ཞུས་འདི་ངས་གཤམ་ལ་ཡ་མར་སྒྲོག་སྦྱང་ཞུ་གི་ཡིན། ཐུགས་རྗེ་ཆེ་ཞུའི་ཡོངས་ཁྱབ་གསལ་བསྒྲགས། རང་ཅག་བོད་འབངས་ཡོངས་ལ་བཀའ་དྲིན་ཟླ་མེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བཙན་བྱོལ་བོད་མི་ཚོར་འདི་ལོ་སླར་ཡང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་མང་གཙོའི་ལས་རིམ་ནང་ཆ་ཤས་ལེན་རྒྱུའི་གོ་སྐབས་བྱུང་བ་ནི་དགའ་སྤོབས་བྱེད་འོས་པ་ཞིག་ཡིན་པས། གོ་སྐབས་འདི་བརྒྱུད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་མཁན་ཚང་མའི་ཚབ་ཞུས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ་ཞེས་ཞུ་རྒྱུ་ཡིན། དང་པོ། ཚང་མས་མཁྱེན་གསལ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ནའི་བབ་དང་ད་ལྟའི་བོད་ནང་གི་ཛ་དྲག་དཀའ་ངལ། དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་བཅས་ཕྱོགས་གང་ནས་བལྟས་ཀྱང་2021ལོའི་སྲིད་སྐྱོང་གི་འོས་བསྡུ་འདི་ཧ་ཅང་གི་གལ་ཆེན་པོ་ཡིན་པར་སོང་། ང་ཚོས་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རེ་སྐུལ་དང་རྒྱབ་སྐྱོར་ཞུས་ཡོད། བཀའ་ཟུར་མཆོག་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ཐེ་ཚོམ་མེད་པར་སྒྲུབ་མཁན་ཞིག་ཡིན་པ་མ་ཟད། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་དོན་དམ་འགྱུར་བ་མེད་པའི་ཡིད་ཆེས་དང་། བོད་རྒྱ་ཞི་མོལ་གྱི་ལས་དོན་ཐད་ཉམས་མྱོང་ཕུན་སུམ་ཚོགས་པོ་ཞིག་ཡོད་མཁན་ཞིག་ཀྱང་ཡིན། བཀའ་ཟུར་མཆོག་གི་འདས་པའི་ལོ་རྒྱུས་ལ་བལྟས་ན། ཁོང་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཆིག་སྒྲིལ་དང་བོད་མིའི་སྒྲིག་འཛུགས་སྲ་བརྟན་གོང་འཕེལ་གཏོང་རྒྱུའི་ཕྱག་རྒྱུན་ཡག་ཤོས་ལྡན་པའི་འོས་མི་ཞིག་ཡིན་པ་མ་ཟད། གཞིས་བཞུགས་བོད་མི་མི་ཉུང་བ་ཞིག་གིས་ཀྱང་ཁོང་སྲིད་སྐྱོང་གི་ཁྲི་ལ་འཁོད་རྒྱུར་རེ་བ་གནང་ཡོད། གཉིས་པ། གོང་གསལ་རྒྱུ་མཚན་དེ་དག་ལ་བརྟེན་ནས་བོད་སྤྱིའི་རྩ་དོན་ལ་ཕན་ན་བསམ་པའི་དམིགས་ཡུལ་དང་ཀུན་སློང་བཟང་པོ་ཞིག་བཟུང་སྟེ། ཁྲིམས་ཞིབ་པ་ཟུར་པ་དང་བཀའ་ཟུར། སྤྱི་འཐུས་ལས་ཟུར་བཅས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་དང་གཞུང་ཞབས་ཟུར་པ། རྒྱལ་གཅེས་ཆབ་སྲིད་བཙོན་ཟུར། རྩོམ་པ་པོ་དང་གཞོན་སྐྱེས་ཤེས་ཡོན་ཅན། སློབ་གྲྭའི་དབུ་ལས་དང་དགེ་རྒན་ལས་ཟུར། དྭང་སློབ་འགོ་དཔོན་ཟུར་པ་དང་དྭང་ཟུར། སྒྱུ་རྩལ་བ། གཞས་པ་དང་གཞས་མ། མང་ཚོགས། དེ་བཞིན་སྔ་ཕྱིའི་བགྲོ་གླེང་ཁག་དྲུག་ནང་མཉམ་ཞུགས་གནང་མཁན་བཅས་ཀྱིས་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་མངོན་གསལ་དོད་པོས་རྒྱབ་སྐྱོར་ཤུགས་ཆེ་གནང་ཡོད། བཀའ་ཟུར་མཆོག་གིས་ཀྱང་གལ་སྲིད་མང་ཚོགས་ཀྱིས་ཁོང་དངོས་གཞིའི་འོས་གཞིའི་ཁོངས་བདམས་པ་ཡིན་ན། དགོངས་ཞུ་མི་གནང་རྒྱུའི་ཞལ་བཞེས་གནང་བ་དང་ཆབས་ཅིག་འོས་མི་ཕན་ཚུན་དབར་གྱི་འགྲན་རྩོད་ནང་མི་ཞུགས་རྒྱུ་དང་། འོས་ཤོག་གི་ཆེད་དུ་ཕྱོགས་བསྐྱོད་དྲིལ་བསྒྲགས་མི་གནང་རྒྱུ། ཚུར་སྐྱོན་བརྗོད་བྱེད་མཁན་བྱུང་བ་ཡིན་ནའང་། ཞི་འཇམ་ཡོང་སླད་ཕར་སྐྱོན་བརྗོད་བྱེད་མི་རུང་བའི་ལམ་སྟོན་དང་འགན་འཁྲི་གནང་ཡོད། མང་ཚོགས་ནས་རེ་སྐུལ་ཞུས་པ་ལྟར། བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གིས་སྲིད་སྐྱོང་དུ་བཞེངས་རྒྱུའི་ཞལ་བཞེས་གནང་བ་མ་ཟད། འོས་ཤོག་ཐོབ་ཆེད་ཁོ་ན་མ་ཡིན་པར། སྤྱི་ཚོགས་ལྷིང་འཇགས་དང་བཟང་སྤྱོད་གཙོ་བཟུང་དགོས་པའི་ལམ་སྟོན་ཡང་གནང་བར། གོ་སྐབས་འདི་བརྒྱུད་ཁོང་ལ་ཤིན་ཏུ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གསུམ་པ། སྤྱི་ལོ་2020ལོའི་ཟླ་བ་6པའི་ཚེས་30ནས་ཟླ་བ་12པའི་ཚེས་29བར། ཟླ་བ་དྲུག་རིང་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བའི་བརྒྱུད་རིམ་ཁྲོད། འོས་མི་གཞན་གྱི་རྒྱབ་སྐྱོར་བ་རེ་ཟུང་གིས་བཀའ་ཟུར་མཆོག་དང་ཁོང་ལ་རྒྱབ་སྐྱོར་ཞུ་མཁན་རྒྱལ་གཅེས་ཆབ་སྲིད་བཙོན་ཟུར་གྲགས་ཅན་དང་མཛད་གཙོ་རེ་ཟུང་དང་གཞུང་ཞབས་ཟུར་པ་སོགས་ལ་ཚད་ལས་བརྒལ་བའི་གཞི་མེད་སྐྱོན་བརྗོད་བྱས་ཡོད་ཀྱང་། རྒྱབ་སྐྱོར་བའི་ངོས་ནས་བཟོད་སྒོམ་གནང་ཐུབ་པ་འདིས། སྔོན་འགྲོའི་འོས་བསྡུའི་ལས་རིམ་ཞི་འཇགས་ངང་མཇུག་སྒྲིལ་བར་གཞོགས་འདེགས་རླབས་ཆེན་བསྒྲུབས་ཡོད། དེ་ནི་བཀའ་ཟུར་མཆོག་གི་དགོངས་བཞེས་ལམ་སྟོན་དང་རྒྱབ་སྐྱོར་བ་ཚོའི་ཡ་རབས་བཟང་སྤྱོད་ལ་བརྟེན་ནས་བྱུང་བ་ཞིག་ཡིན་ཞིང་། དེ་ལ་བརྟེན་ནས་ཐེངས་འདིའི་སྔོན་འགྲོའི་འོས་བསྡུའི་སྤྱིའི་ཁ་ཕྱོགས་དེ་ཞི་ལྷིང་གི་ཕྱོགས་སུ་བསྐྱོད་ཐུབ་པ་མ་ཟད། མ་འོངས་པའི་འོས་བསྡུ་ལ་ཡང་མིག་དཔེ་བཟང་པོ་ཞིག་འཇོག་ཐུབ་པ་བྱུང་ཡོད། དེ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་དང་ཁོང་ལ་རྒྱབ་སྐྱོར་ཞུ་མཁན་ཚོའི་བྱས་རྗེས་ཡིན་པ་མ་ཟད། གཟི་བརྗིད་དང་སྤོབས་པའང་ཡིན། བཞི་པ། ད་ཆ་སྔོན་འགྲོའི་འོས་བསྡུ་མཇུག་སྒྲིལ་ཟིན་པ་དང་། ཟླ་བ་2པའི་ཚེས་8ཉིན་དབུས་འོས་བསྡུ་ལས་ཁང་ནས་གཞུང་འབྲེལ་གསལ་བསྒྲགས་གནང་གཏན་འཁེལ་ཡོད་པ་དེ་ལྟར་ཡང་། དྲ་ལམ་དུ་འོས་བསྡུའི་གྲུབ་འབྲས་ཁག་ཐོན་དང་ཐོན་བཞིན་པར་གཞིགས་ན། ང་ཚོའི་རེ་བ་ལྟར་བྱུང་མེད་རུང་། ང་ཚོས་སྔ་ཕྱི་བར་གསུམ་དུ་བཟང་སྤྱོད་ལྡན་པའི་སྒོ་ནས་འོས་བསྡུའི་ལས་དོན་མཐའ་འཁྱོངས་ཞུས་ཡོད་སྟབས། གནོང་འགྱོད་བྱེད་དགོས་པ་གང་ཡང་མེད། ལྷག་པར་དུ་བཀའ་ཟུར་མཆོག་ནས་རྒྱལ་ཕམ་གལ་ཆེ་རྩིས་མ་གནང་བ་ལྟར། རྒྱལ་ཁ་ཐོབ་ཆེད་ཁོ་ནར་དམིགས་ནས་ཕྱོགས་བསྐྱོད་དྲིལ་བསྒྲགས་དང་འོས་སློང་འགྲན་རྩོད་རིགས་གནང་མེད་ཀྱང་། བཀའ་ཟུར་མཆོག་གི་བཟང་པོའི་ཁྱད་ཡོན་རྣམས་རྒྱུ་མཚན་དུ་གཟིགས་ཏེ། འོས་གྲངས་ཁྲི་ལ་ཉེ་བ་ཐོབ་ཡོད་པ་དེ་ནི་མང་ཚོགས་ནས་གདེང་འཇོག་དང་རྒྱབ་སྐྱོར་ངེས་ཅན་ཞིག་ཡོད་པའི་རྟགས་མཚན་གསལ་པོ་ཡིན། ལྔ་པ། མང་གཙོའི་ལམ་ལུགས་ནང་འོས་བསྡུ་ནི་མང་ཚོགས་ཀྱི་ཐག་གཅོད་ཚད་མཐོ་ཤོས་དེ་ཡིན་པས། དེའི་བརྒྱུད་རིམ་ཁྲོད་འགྲིག་དང་མ་འགྲིག་དང་། རེ་བ་ལྟར་བྱུང་དང་མ་བྱུང་། འདོད་པ་ཁེངས་དང་མ་ཁེངས་སོགས་སྣ་ཚོགས་པ་ཞིག་འབྱུང་སྲིད་པ་ཡིན་ནའང་། འོས་བསྡུའི་གྲུབ་འབྲས་ལ་ཁས་ལེན་དང་བརྩི་བཀུར་ཞུ་རྒྱུ་ཡང་དག་པའི་མང་གཙོའི་རིང་ལུགས་ཀྱི་སྲོལ་བཟང་ཡིན་པ་ཙམ་དུ་མ་ཟད། ང་ཚོས་རྒྱབ་སྐྱོར་ཞུ་ཡུལ་བཀའ་ཟུར་མཆོག་གིས་ང་ཚོར་ཡང་ཡང་དྲན་སྐུལ་གནང་བའི་བོད་མི་རིགས་ཀྱི་རིན་ཐང་བྲལ་བའི་ཡ་རབས་སྤྱོད་བཟང་གི་བྱེད་སྟངས་ཤིག་ཀྱང་ཡིན་སྟབས། རྒྱབ་སྐྱོར་བ་ཚང་མར་མང་ཚོགས་ཀྱི་ཐག་གཅོད་ལ་བརྩི་བཀུར་ཞུ་རྒྱུའི་བློ་སྟོབས་ཡོད་པར་ཡིད་ཆེས་ཞུ་གི་ཡོད། དྲུག་པ། ཐེངས་འདིའི་འོས་བསྡུའི་བརྒྱུད་རིམ་ཁྲོད། རྣམ་དཔྱོད་ལྡན་པའི་གཞོན་སྐྱེས་བསམ་བློ་བ་དང་ཤེས་ཡོན་ཅན། རྩོམ་པ་པོ་བཅས་མི་ཉུང་བ་ཞིག་གིས་ཀྱང་ བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་དགོས་པའི་གནས་ལུགས་དང་རྒྱུ་མཚན་བཀོད་པའི་དཔྱད་རྩོམ་དང་བསྟོད་གླུའི་སྙན་ཚིག་ཀ་བཤད་རྩོམ་ཡིག་སོགས་སྤེལ་བ་རྣམས་ཕྱོགས་གཅིག་ཏུ་བསྡུས་ན་དེབ་གཟུགས་ལོང་ངེས་ཤིག་བྱུང་འདུག་པ་ནི་བློ་སྟོབས་འཕེལ་གཞི་ཞིག་ཡིན་པ་མ་ཟད། ཐེངས་འདིའི་འོས་བསྡུ་ཆེན་མོ་དང་འབྲེལ་བའི་ལོ་རྒྱུས་ཀྱི་དུམ་བུ་ཞིག་ཏུའང་གྱུར་ཟིན་པར་སོང་། བཀའ་ཟུར་མཆོག་གི་རྒྱབ་སྐྱོར་བ་ཡོངས་ཀྱི་ཚབ་ཞུས་ཏེ་ཁོང་རྣམས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་མ་འོངས་པར་དུས་ཚོད་འོས་འཚམ་ཞིག་ལ་རྩོམ་ཡིག་དེ་དག་ཕྱོགས་སྒྲིག་གིས་པར་སྐྲུན་འགྲེམས་སྤེལ་ཞུ་འཆར་ཡོད། བདུན་པ། ཐུགས་རྗེ་ཆེ་ཞུའི་ཡོངས་ཁྱབ་གསལ་བསྒྲགས་འདི་སྤེལ་ཉིན་ནས་བཟུང་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་འོས་བསྡུ་དང་འབྲེལ་བའི་རྒྱབ་སྐྱོར་ཞུ་རྒྱུའི་དྲིལ་བསྒྲགས་ཀྱི་ལས་འགུལ་ཡོངས་རྫོགས་རང་བཞིན་གྱིས་མཇུག་སྒྲིལ་བ་ནི་ཞུ་ག་ལ་དགོས། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་བསྒྲུབ་རྒྱུ་དང་། མགོན་པོ་གང་གི་མཚན་སྙན་སྲུང་སྐྱོབ་ཞུ་རྒྱུ། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཞུ་རྒྱུ། བོད་རྒྱ་འབྲེལ་མོལ་གྱི་གནས་བབ་གོང་འཕེལ་ཡོང་ཐབས་བྱ་རྒྱུ། བོད་མི་ནང་ཁུལ་ཆིག་སྒྲིལ་དང་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་བ་བྱ་རྒྱུ་བཅས་ནི་ཐེངས་འདིའི་འོས་བསྡུའི་ལས་རིམ་ཙམ་མ་ཡིན་པར་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་ནམ་ཞག་རྒྱུན་ལྡན་གྱི་ཉིན་རེའི་འཚོ་བའི་ནང་དོན་དམ་ལག་བསྟར་དགོས་པའི་གལ་ཆེའི་རྩ་དོན་འབའ་ཞིག་ཡིན་པར་ང་ཚོས་ངོས་འཛིན་ཞུ་གི་ཡོད་ལ། གཞན་ལ་ཡང་དེ་ལྟར་དྲན་སྐུལ་ཞུ་གི་ཡོད། བརྒྱད་པ། བཀའ་ཟུར་མཆོག་ལ་འོས་འཕེན་མཁན་ཚོའི་ད་ལྟའི་ཐུགས་ཀྱི་ཚོར་བ་ག་འདྲ་ཡིན་མིན་གསལ་པོ་ཤེས་ཀྱི་འདུག་ཀྱང་སྙིང་སྟོབས་ཞུམ་ན་མ་འགྲིག་ལ། སྤྱི་མཐུན་དོར་ན་དེ་བས་ཀྱང་མི་འགྲིག་པས། དངོས་གཞིའི་འོས་བསྡུ་ཆེན་མོ་མཇུག་མ་སྒྲིལ་གྱི་བར་སྔར་བཞིན་ཡ་རབས་སྤྱོད་བཟང་དང་སྤྱི་ཚོགས་ལྷིང་འཇགས་ཡོང་ཐབས་ལ་མུ་མཐུད་འབད་བརྩོན་གནང་སྟེ་རང་རང་སོ་སོའི་རྣམ་དཔྱོད་བེད་སྤྱོད་ཚུལ་བཞིན་གནང་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མ་ལུས་ལྷུན་གྱིས་གྲུབ་པ་དང་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་ཉིན་མོ་མྱུར་དུ་ཤར་བའི་སྨོན་འདུན་དང་བཅས། བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་མཁན་ཐུན་མོང་གིས་ཕྱི་ལོ་2021ལོའི་ཟླ་བ་དང་པོའི་ཚེས་16ལ། དོན་ཚན་བརྒྱད་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཨ་ནི་ཕལ་ཆེར་ཉི་མ་གཅིག་གཉིས་ཅིག་ནང་ལོགས་ལ་ཡ་ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ནས་ཨ་ནི་ལྡི་ལི་ནས་རྒྱབ་སྐྱོར་ཞུ་མཁན་ཡོངས་ལ་ཡ་དྲ་ལམ་ནས་ཨ་ནི་བཀའ་མོལ་ཚིག་གཅིག་གཉིས་གསུང་ཡ་ཞིག་འདུག་ཨ་ནི་འདི་ཉི་མ་གཅིག་གཉིས་ནང་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།